Welcome back to Deep Platform. Please subscribe. རི་དྲ་ལམ་ན་མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱིས་རྐྱང་གཏུག་ཧང་ད་ཟེར། དེ་མོ་བཤད་གོ་ཁ། ཡང་ཇ་ཁ་ཆང་ཁ་ནས་བཟོ་ར་མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱིས་ད་རྐྱང་གཏུག་དེ་ཁོ་འཕེན་གི་གོ་ཟེར། དེ་མོ་བཤད་ག་འོ་རྐྱང་གཏུག་དེ་ཁོ་ཆི་གི་ཧང་ད་ཆི་ཟིག་བཤད་བཏང་ནི་རེད། གང་མ་འགྲིག་ནི་རེད་དུག་ཟེར་ན་རྐྱང་གཏུག་ལས་ཡིན་ཟེར། ཆི་ཟིག་ག་དུག་ཟེར་ན། རེབ་གོང་བཟོ་ད་མཚོ་སྔོན་པོའི་གཡས་གཡོན་གི་འབྲོག་པ་འདི་ཆོ་ད་བརྒྱ་ཆ་གི་མང་ཤོས་དམྱལ་བ་ལྷུང་ནོ་ཁོ་ཐག་རེད་ཟེར་གོ་གི་ཟེར། ཆི་ཟིག་ག་དུག་ཟེར་ན་ཁིར་ཆོས་ཤ་ཟ་གི་མོ། ཁིར་ཆོས་སྲོག་གཅོད་གི་མོ་ཟེར། དེ་ཟེར་གོ་ཁ་ར་དེ་མོ་ཟིག་ཡིན་རྒྱུ་མ་རེད་པ་ཟེར། ངས་བརྒྱ་ཆ་ཟེར་ད་ལི། ད་ཁིར་ཚང་མ་ལག་གི་དྲང་དཔང་ཧྲུའུ་ཅུས་དེ་གང་ཟིག་ནས་ཁྱེར་ཡོང་ནི་ན་ཟེར། ཤ་ཟ་མཁན་དེ་ཆོའི་ཁྲོད་ན། སྡིག་པོ་ཆེ་བཙན་ཐབས་འཚང་རྒྱ་བར་བྱེད་པའི་ཆོས་ཉམས་སུ་ལེན་མཁན་ཡོད་ན་ཐང་མོ། དམ་པ་གསུམ་གྱི་རྩིས་ཟིན་པའི་སྒོ་ནས་ཡིག་བརྒྱ་ཞིག་གི་འདོན་ནས་རྡོ་རྗེ་སེམས་དཔའ་ཞིག་གི་སྒོམ་ནས་སྡིག་བཤགས་གསེར་གྱི་སྤུ་གྲི་ཞིག་གི་ཉམས་ལེན་ནས་དེ་མོ་ཡོད་ན་ཐང་མོ། དེ་ན་བརྒྱ་ཆ་གི་མང་ཤོས་དམྱལ་བ་ལྷུང་འགྱོ་གི་ཟེར་གོ་ནོ་དེའི་ཁུངས་དེ་གང་ང་གཏུག་ནི་ཡིན། ཐག་དེ་ཆི་གིས་བཅད་ནི་ཡིན། ཁོང་ཆོ་ཁ་ཚ་དགོ་གོ། ཁོང་ཆོ་དམར་བཏགས་དགོ་གོ། དེ་ཟེར་གོ་ཁ། འོ་ད་མཁན་པོ་གིས་དེ་མོ་ཟིག་བཟོས་བཞག་ན་ར། ངའི་ཐད་ནས་དེ་ལ་ཅིག་ཤ་འགོག་ཀུང་སི། ཅིག་ཆོས་སྤེལ་ཀུང་སི། ད་ནི་ཅིག་ལོག་གསུམ་མཁན་པོ། ད་མཁན་པོ་ཚུལ་ཁྲིམས་བློ་གྲོས་རྐྱང་གཏུག་འཕེན་གོ་གི་ཅན་པོ་ཚིག་འདི་རིགས་འདི་གོ་ན་མི་འདུག་གོ་གི་མེད། ཆི་ཟིག་ག་དུག་ཟེར་ན། ད་མཁན་པོ་ཁིར་ཚང་གི་ཆི་ཟེར་ནི་རེད། འུ་ཆོ་དམྱལ་བ་ལྷུང་རྒྱུ་རེད་དུག་ཟེར་བཏང་ན་དེ་ར་ཚིག་རིས་རྩུབ་གི། བཤད་ལག་མི་བདེ་གི། གཞན་པ་གི་བློ་འབབ་ནས་རྣ་འགྱོ་ནས་ཡིད་འཁུལ་ནི་གི་དེ་མོ་གི་གསུང་མ་རེད་དྲ་ར་ཡང་། རང་གི་འདྲ་འགྲོ་ར་ལོ་ཆུང་གི་ནང་མོ་རྣ་ཁྲ་གི་ནང་མོ། ཡང་ཚིག་རིས་ཙེ་རེ་མི་བདེ་ནི། བཤད་ལག་ད་ར་མི་བདེ་ནི། བཤད་བཏང་ས་ཡོད་ནི་རེད། ད་ད་ལྟ་མཚོན་ན་མཁན་པོ་ཅང་ལོ་ཆུང་དྲགས་གི་དབང་ཟེར་རྒྱུ་དེ་མོ་མ་རེད་དྲ་ར་དེ་ཁག་མེད་གི་ཡ། ད་དེ་མོ་དེ་ཙ་གི་ཙི་གི་འཆི་ཁ་ནོར་ར་ཡོད་རྒྱུ་རེད་དེ་ཟེར་གི་ཡོད་ཟེར་གི་རེད། དེ་ཧན་ཆི་ནི། ཨོ། ད་མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱིས་ཆི་གི་རྐྱང་གཏུག་འཕེན་གི་དུག་ཟེར་ན། ཁོས་ཁྱེད་ཆོ་བློ་སྒོ་ཕྱེ་རྒྱུ་ཡིན། ཁོས་ཁྱེད་ཆོ་ལམ་སྟོན་ཡེད་རྒྱུ་ཡིན། ཁོས་ཁྱེད་ཆོ་སློབ་སྟོན་ཡེད་རྒྱུ་ཡིན་དུག་ཟེར་གི་ཡོད་ཁ་ར། དེ་ཟོ་ར་ན་ཨ་ཐུར་མི་འགྱོ་གི་ཟེར། དེ་མོ་བཤད་ཀ་དེའི་སྒྲུབ་བྱེད་ཆི་གི་འདྲེན་གོ་གི་ཟེར་ན། དེ་ང་ན་ར་འགྱོ་གི། ངོ་མ་བདེན་གི། དུག་ཟེར་ས་ཅིག་མི་འགྱོ་གི། ཁ་སང་དེ་རིང་། ཆི་ཟིག་ག་དུག་ཟེར་ན། ད་བར་གི་དུས་རབས་འདི་ཆི་མོ་ཟིག་ཟེར་ན། དུས་རབས་གཞན་དང་མི་འདྲ་ནི། དུས་རབས་21པ་ཟེར། ཨོ། ཤེས་རབ་ཀྱི་ཀློང་རྡོལ་བའི་དུས་རབས་ཟིག་རེད་ལ། འུ་ཆོའི་རྒྱལ་ཁབ་ནང་ང་མཚོན་ན་ར། མ་མཐའ་ར་ལོ་དགུའི་འོས་འགན་སློབ་གསོ་མྱོང་དགོ་ཟེར་ད་ལས་ལོ་མང་བོ་གི་གོང་ནས་གཏན་ན་ཕབ་པའི་ཐག་གིས་བཅད་ལས་ཁྱབ་སྤེལ་ལ་བཏང་ངས། ད་ལྟ་མཚོན་ན་དེ་རེད་ད། ཡིག་རྨོངས་པ་ར་ད་སྤྱིའི་ཆ་ནས་ད་མེད་ནི་ཚོ་ལ་འགྱོ་གོ་ནི་རེད། ད་ཡིན་ན་ད་ཡིག་རྨོངས་པ་ཟིག་མང་ཚོགས་ཟིག་ད་མ་ར་མི་གི་ཞབས་ཟིག་ན་རང་ནག་སོག་སོག་ཡིན་ནི་ཟིག་ཕལ་ཆེར་ཡོད་ནི་མ་རེད། ད་ཁྱོས་ཤེས་ནོ་ཕལ་ཆེར་ངས་ར་ཤེས་ནི་རེད། ངས་ཤེས་ནོ་ཕལ་ཆེར་ཁིར་གེ་ར་ཤེས་ནི་རེད། ད་ཡིན་ན་ད། ད་ཧར་སི་ར་ཅིག་རང་རང་གི་བསམ་ཚུལ་དྲན་ཚུལ་དེ་ཅིག་བགོ་བཤའ་རྒྱབ་བས། མཉམ་སྤྱོད་ཡེད་རྒྱ་མ་ལག་གི་ཧྥིན་ཞང་ཡིན་ན་ཆོག་ནི་རེད་མ་གཏོགས་ད། ཁྱོད་འཁྲུལ་ཡི་ད་ཁོ། ཁྱོད་ནོར་ཡི་ད་ཁོ། ཁྱོད་རྨོངས་ཡི་ད་ཁོ། ངས་ཁྱོད་འདྲེན་རྒྱུ་ཡིན། ངས་ཁྱོད་ལམ་སྟོན་ཡེད་རྒྱུ་ཡིན། ངས་ཁྱོད་སློབ་སྟོན་ཡེད་རྒྱུ་ཡིན་ཟེར་ན། ཙི་གེ་ཟིག་ཐལ་དྲགས་ཡི་ད་ནི་རེད། དེ་ལས་ཡོལ་བའི་སྐད་ཆ་གི་བུད་སོང་ནི་རེད་ད། དེ་ལས་ཡོལ་བ་དེ་ཟེར་ན། ད་རྩ་མོ་ཡི་བཤད་བཏང་ན་སྐད་ཆ་སྟབས་བདེ་ཟིག་གི་བཤད་ན། གོ་ཆེ་ཡི་བཏང་རེད་ད་ཅན་པོ། དེ་གི་བཤད་ཚ་འགྱོ་གོ་ནི་མ་རེད། ལམ་རི་དྲ་ལམ་ན་མཁན་པོ་ཚུལ་ཁྲིམས་བློ་གྲོས། Thanks for watching.